ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་12པའི་ཚེས་30གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་ཁ་སང་རྡོ་རྗེ་གདན་ནས་རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་དེ་མིན་གྱི་ཆོས་ཞུ་བ་མང་པོར་དམིགས་བསལ་གྱི་མཇལ་ཁ་བསྩལ་བར་མ་ཟད། རྒྱ་རིགས་སྐོར་ཞིག་ལ་ཡང་མཇལ་ཁ་བསྩལ་འདུག། གོང་ས་མཆོག་གིས་མཇལ་བཅར་བ་རྣམས་ལ་རིགས་སོ་སོའི་འདོད་པ་ལྟར་དུ་སྐུ་ཚེགས་ལ་མ་འཛེམས་པར་སྐོར་ཁག་མང་པོ་དང་མཉམ་དུ་རེ་རེ་བཞིན་མཇལ་ཁ་བསྩལ་ཏེ་སྐུ་པར་བསྒྲོན་འདུག། ཐེངས་འདིར་དམིགས་བསལ་རྒྱ་རིགས་མཇལ་བཅར་བ་རྣམས་ལ་གསུང་བཤད་གནང་སྐབས། དེང་སང་འཛམ་གླིང་སྟེང་གི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་པའི་དཀའ་ངལ་སེལ་ཐབས་དང་། རྒྱ་ནག་གི་ཕ་མེས་ཀྱི་ཆོས་ལུགས་ནི་ནང་པ་ཡིན་པ་སོགས་གསུངས་པར་མ་ཟད། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སྐོར་ལ་ཡང་གསུང་བཤད་གནང་འདུག། དེ་ནས་ལྐོག་ཟ་རུལ་སུངས་ཀྱི་སྐོར་ལ་གསུང་བཤད་གནང་སྐབས། གོང་ས་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བློ་ཁོག་ཆེན་པོའི་སྒོ་ནས་ལྐོག་ཟ་རུལ་སུངས་བྱེད་མཁན་ལ་འཐབ་རྩོད་ཤུགས་ཆེན་པོ་བྱས་སོང་ཞེས་གསུངས་འདུག། ཡང་གོང་ས་མཆོག་གིས་ནང་ཆོས་ཀྱི་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་ཕྱོགས་བསྒྲིགས་བྱས་ནས་བོད་ཡིག་གི་དེབ་ཐོན་ཡོད་པ་རེད་ལ། དེ་ལ་རྒྱ་ནག་གི་གཙུག་ལག་སློབ་ཆེན་ཁ་ཤས་ནས་དོ་སྣང་བྱུང་ཡོད་པ་ཡང་གསུངས་འདུག། ཡང་དེ་ནས་གོང་ས་མཆོག་གིས་ཆབ་སྲིད་ཀྱི་འགྱུར་བ་ག་ལེར་འགྲོ་བཞིན་ཡོད་པ་འདྲ། ལོ་ཤས་ཀྱི་ནང་ལ་རི་བོ་རྩེ་ལྔར་སླེབས་ཐུབ་པའི་རེ་བ་ཡོད། དམིགས་ཡུལ་གཙོ་བོ་དེ་ནི་གནས་སྐོར་བྱ་རྒྱུ་དེ་རེད། ཡང་རྒྱ་རིགས་ནང་པ་ཚོ་ཐུག་རྒྱུ་དང་། ཕྱི་རྒྱལ་དུ་ཚན་རིག་པ་ཚོ་ཐུག་པ་ལྟར་དུ་རྒྱ་ནག་གི་ཚན་རིག་པ་ཚོ་དང་མཉམ་དུ་ཐུག་རྒྱུ་བྱུང་བ་སོགས་བྱུང་ན་ཡག་པོ་རེད་ཅེས་གསུངས་འདུག། ཉེ་ཆར་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་རྣམས་གཅིག་སྡུད་སློབ་གསོ་ར་བའི་ནང་དུ་བཅུག་སྟེ་ཡུ་གུར་བའི་རིག་གཞུང་རྩ་མེད་གཏོང་གི་ཡོད་པའི་སྐོར་གྱི་ཡིག་ཆ་ཐེངས་མང་པོ་ཕྱི་ལ་བསྐྱར་ཡོད་པ་རེད། གཟའ་སྤེན་པའི་ཉིན་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ཡིན་ན། གསང་བའི་ཡིག་ཆ་ཕྱི་གྱར་བྱེད་མཁན་ཞིག་གིས་གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་མོ་རང་ཡིན་པ་ཡོངས་གྲགས་བྱས་འདུག། ད་ལྟ་ནེ་དར་ལན་ཌི་ན་གནས་སྡོད་བྱས་ཡོད་པའི་ཡུ་གུར་བ་ཨ་ཡེ་ཨབ་དུལ་ཨ་ཧི་བི་ཡིས་འགྲེལ་བརྗོད་བྱས་པ་ཡིན་ན། ཡུ་གུར་བ་ལ་རྒྱ་ནག་གཞུང་གིས་བསམ་བློ་བཅོས་བསྒྱུར་དང་སྡུག་སྦྱོང་མནར་གཅོད་བཏང་ནས་མི་ཁྲི་སྟོང་མང་པོ་གཅིག་སྡུད་བཙོན་རའི་ནང་དུ་བཅུག་ཡོད་པའི་སྐོར་གྱི་གསང་བའི་ཡིག་ཆ་གཉིས་ཕྱིར་བསྒྲགས་བྱུང་ཡོད་པའི་ཁག་གཅིག་ནི་མོ་རང་གིས་ཕྱིར་བསྒྲགས་བྱས་པ་ཡིན་པ་གསལ་བཤད་བྱས་འདུག། ཨ་ཡེ་ཨབ་དུལ་ཨ་ཧི་བི་ནི་ཡུ་གུར་རང་སྐྱོང་ལྗོངས་ཀྱི་ལས་བྱེད་པ་ཞིག་ཡིན་པ་དང་། མོ་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་ཐེངས་མང་བྱས་པའི་རྗེས་སུ་གནས་ཚུལ་དེ་རྒྱལ་སྤྱིའི་གསར་འགྱུར་དབྱེ་ཞིབ་ཚོགས་པར་སྤྲད་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག། གསང་བ་ཕྱི་ལ་གྱར་མ་ཐག་མོ་རང་ལ་རོགས་པ་བྱེད་མཁན་གྱི་ཡུ་གུར་བ་ཞིག་ཡོད་པ་དེའི་ནང་དུ་རྒྱ་ནག་གཞུང་གི་གསང་བའི་མི་སྣ་མང་པོ་འཛུལ་ཏེ་མི་14ཉིན་དེ་ལ་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་བྱས་འདུག། དེར་མ་ཟད། ད་ལྟ་ཤིན་ཅང་ཡུ་གུར་བའི་ལོ་རྒྱུས་སྐོར་གྱི་རྒྱ་ཡིག་གི་དེབ་ཞིག་འབྲི་བཞིན་ཡོད་པར་མ་ཟད། མོ་རང་རྒྱ་ནག་གཞུང་གི་སྒྲིག་འཛུགས་ཀྱི་ནང་ནས་ལས་ཀ་བྱས་མྱོང་བའི་མི་ཞིག་ཡིན་པ་དང་། ཡུ་གུར་བ་ཞིག་ཡིན་པའི་ཆ་ནས་གནས་ཚུལ་ཕྱིར་སྒྲོག་བྱེད་པ་དང་རང་གི་ལོ་རྒྱུས་བཤད་པའི་ལས་འགན་ཡོད་པ་རེད་བསམ་གྱི་འདུག་ཅེས་བཤད་འདུག། 作为一个维吾尔人，经历这么多，而且我是从那个体制上出来的，我觉得我有义务。 ཨ་རིའི་ནིའུ་ཡོག་གི་ཊའིམ་སི་ཚགས་པར་ལས་ཁུངས་ཀྱིས་དེ་རིང་གནས་ཚུལ་སྤེལ་བ་ཡིན་ན། རྒྱ་ནག་ནང་གི་ཡེ་ཤུའི་ཆོས་དཔོན་ཞིག་ལ་ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག། རྒྱ་ནག་གཞུང་གིས་བསྒྲགས་གཏམ་སྤེལ་བའི་ནང་དུ། ཡེ་ཤུའི་ཆོས་དཔོན་ཝང་ཡི་ནི་གཞུང་ལ་ཐོ་འགོད་བྱས་མེད་པ་དང་། གཞུང་གི་ཆོག་མཆན་མེད་པའི་ཆོས་ལུགས་ཀྱི་ནག་ཚོགས་ཀྱི་ཚོགས་པ་ཞིག་གི་འགོ་ཁྲིད་གཏེ་བོ་ཡིན་པ་དང་། རྒྱལ་ཁབ་མགོ་རྟིང་སློག་པའི་ལས་འགུལ་སྤེལ་བར་མ་ཟད། ནག་ཚོང་ཡང་བརྒྱབ་ཡོད་པར་བཤད་དེ། ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཡེ་ཤུའི་ཆོས་དཔོན་ཝང་ཡི་དང་ཁོང་གི་བཟའ་ཟླ་ཚུད་པའི་ཆོས་ཚོགས་ཀྱི་མི་སྣ་100ལྷག་འཛིན་བཟུང་བཀག་ཉར་བྱས་འདུག། རིམ་གྱིས་ཁོང་གི་སྐུ་ཟླ་ཅང་རུང་སོགས་ཚུད་པའི་མི་སྣ་མང་པོ་ཞིག་བཙོན་གྲོལ་ཐོབ་ཡོད་ཀྱང་། ཆོས་དཔོན་ཝང་ཡི་གློད་གྲོལ་མ་བཏང་བར་མཐར་ལོ་9ལ་བཙོན་འཇུག་ཁྲིམས་ཐག་བཅད་འདུག། ཆོས་དཔོན་ཝང་ཡི་གིས་རྒྱ་ནག་གཞུང་གིས་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་དང་བྱིས་པ་མངལ་ལས་འགོག་མཁན་གྱི་སྲིད་བྱུས་སོགས་ལ་མངོན་གསལ་གྱིས་སྐྱོན་བརྗོད་བྱས་ཡོད་པའི་སྐད་གྲགས་ཅན་གྱི་ཆོས་དཔོན་ཞིག་ཆགས་ཡོད་པ་རེད། གཟའ་སྤེན་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་ཕེ་ཨོ་ཡིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཏེ། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཡུ་གུར་བར་དྲག་གནོན་བྱེད་པ་དེ་ནི་འཇིགས་སྐུལ་བར་རྒོལ་རྡུང་བྱེད་པ་ཞིག་མ་ཡིན་པར། དེ་ནི་རང་གི་སྤྱི་དམངས་ཀྱི་ངོ་བོ་དང་རིག་གནས་མེད་པར་གཏོང་བཞིན་པ་རེད་ཅེས་བཤད་འདུག། ཡང་རྒྱ་ནག་གཞུང་ཕྱི་སྲིད་ལྷན་ཁང་གིས་དེ་རིང་དེ་ལ་ལན་འདེབས་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་ཕེ་ཨོ་ཡིས་ཊུའི་ཊར་དྲ་རྒྱ་བརྒྱུད་ནས་བཤད་པ་ཡིན་ན། རྒྱ་ནག་དམར་ཤོག་གུང་ཁྲན་ཏང་གིས་ཤིན་ཅང་ཡུ་གུར་བ་དང་བོད་མི་རྣམས་ལ་དྲག་གནོན་བྱས་པ་དེ་ནི་རང་གི་མི་སེར་གྱི་ཆོས་ལུགས་དད་མོས་རང་དབང་དང་རིག་གཞུང་ནག་བསུབ་གཏོང་བཞིན་པ་རེད་ཅེས་བཤད་པར་མ་ཟད། འདི་ནི་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་དཔང་རྟགས་རེད་ཅེས་བཤད་འདུག། 中国新疆、西藏政治稳定、经济发展、民族团结。 དེ་རིང་རྒྱ་ནག་གཞུང་གི་མགྲིན་ཚབ་པས་བཤད་པ་ཡིན་ན། ཨ་རིའི་ཕྱི་སྲིད་དྲུང་ཆེ་མཱ་ཁི་ཕོམ་ཕེ་ཨོ་ཡིས་བཤད་པ་དེ་ནི་དཀྲོག་གཏམ་རེད། མཐོ་རིམ་མི་སྣ་དེ་འདྲ་ཞིག་གིས་འཆལ་གཏམ་དེ་འདྲ་བཤད་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དང་ཚོང་འབྲེལ་ལ་གནོད་སྐྱོན་ཐེབས་རྒྱུ་རེད་ཅེས་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།